ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2152་བོད་རབ་གནས་ཤིང་སྦྲུལ་ལོ་དང་བོད་ཟླ་5་པའི་ཚེས་1། སྤྱི་ལོ་2025་སྤྱི་ཟླ་6་པའི་ཚེས་26་རེས་གཟའ་ཕུར་བུ་རེད། ང་ནི་ཟླ་བ་འདིའི་རྩིས་ཁྲའི་སྙན་སྒྲོན་ཞུ་མཁན་སྐར་རྩིས་པ་སྐལ་བཟང་ཆོས་སྒྲོན་ཡིན། གཤམ་ལ་ཡང་ཟླ་བ་འདིའི་རྩིས་ཁྲའི་ཁག་གསན་གཟིགས་གནང་སྐྱོང་ཡོང་བ་ཞུ། བོད་ཟླ་5་པ་ལ་ཡང་སྐར་རྩིས་ལུགས་སུ་སྣྲོན་ཟླ་བ་དང་འབྱུང་རྩིས་ལུགས་སུ་སྤྲེལ་གྱི་ཟླ་བ་ཞེས་མཚན་གསོལ་བ་ཡིན། བོད་ཟླ་5་པའི་ནང་ལ་ཡང་རྩིས་དང་ཆོས་ཕྱོགས་དང་འབྲེལ་བའི་དམིགས་བསལ་གྱི་དུས་ཆེན་ཁག་གི་སྐོར་ཞུས་པ་ཡིན་ན། དང་པོ་འཁྲུངས་ལྷ་ཡར་གསོལ། བོད་རབ་རྒྱན་ཤིང་སྦྲུལ་ལོའི་བོད་ཟླ་5་པའི་ཚེས་5་རེས་གཟའ་ཟླ་བ་ཉིན་ནི་བོད་ལུགས་ལྟར་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཡི་ཕྲེང་བ་14་པ་ཆེན་པོ་མཆོག་འཁྲུངས་པའི་ཉིན་མོ་ཡིན་པ་རེད། དེ་ནི་ཡོངས་གྲགས་སུ་སྤྱི་ཟླ་7་པའི་ཚེས་6་ལ་ཡང་འཁེལ་གྱི་ཡོད། ཉིན་མོ་དེ་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་རྣམས་ཀྱིས་དགའ་དད་སྤྲོ་གསུམ་ངང་ནས་སྐུ་ཡི་འཁྲུངས་སྐར་རྒྱས་རྒྱས་ངང་ནས་སྲུང་བརྩི་ཞུས་དང་ཞུ་མུས་ཡིན་པ་རེད། གཉིས་པ། སྤྲེལ་ཟླའི་ཚེས་10། བོད་ཟླ་5་པའི་ཚེས་10་ལ་ཡང་སྤྲེལ་ཟླའི་ཚེས་10་ཞེས་གོ་བ་ཡིན། ཨོ་རྒྱན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཀྱི་འཁྲུངས་ཚེས་ཐད་ལ་ཡང་ཡོངས་གྲགས་སུ་སྤྲེལ་ལོ་སྤྲེལ་ཟླའི་ཚེས་10་ཞེས་གསུངས་ཡོད་ཀྱང་། སྤྲེལ་ཟླའི་ཚེས་10་དེ་ལ་ཡང་བཞེད་པ་མི་མཐུན་པ་ཁ་ཤས་ཡོད། རང་ལུགས་ཕུར་པ་ལུགས་ལྟར་ཞུས་པ་ཡིན་ན། བོད་ཟླ་5་པའི་ཚེས་10་ལ་ཡང་སྤྲེལ་ཟླའི་ཚེས་10་འཁེལ་གྱི་ཡོད། འཛམ་གླིང་སྤྱི་བསང་། བོད་ཟླ་5་པའི་ཚེས་15་ལ་ཡང་འཛམ་གླིང་སྤྱི་བསང་ཞེས་སྲུང་བརྩི་ཞུ་སྲོལ་ཡོད་པ་རེད། དེ་ནི་སྔོན་མཁན་སློབ་ཆོས་གསུམ་གྱི་སྐུ་དུས་སུ། བསམ་ཡས་གཙུག་ལག་ཁང་གསར་བཞེངས་མཛད་པའི་སྐབས་སུ་བར་ཆད་དང་གནོད་པ་བྱ་མཁན་གྱི་ལྷ་སྲིན་གདུག་པ་ཅན་དེ་དག་གུ་རུ་པདྨ་འབྱུང་གནས་ཀྱིས་དམ་ལ་བཏགས་པ་དང་ལས་བསྐུལ་བ་ལ་བརྟེན། མཐར་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཉིད་གསར་བཞེངས་ལེགས་གྲུབ་ཐུབ་པས། སྐྱེ་བོ་མཆོག་དམན་ཡོངས་ཀྱིས་འཛམ་གླིང་གི་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་ཡུལ་ལྷ་གཞི་བདག་ཀུན་ལ་བཀའ་དྲིན་དང་གཏང་རག་གི་ཆེད་དུ་བསང་མཆོད་རྒྱ་ཆེར་ཕུལ་བའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པ་རེད། ཕག་ཞག་བོད་ཟླ་5་པའི་ཚེས་8་ནས་14་བར་ལ་ཡང་བདུན་ཕྲག་གཅིག་གི་རིང་ལ་ཕག་ཞག་རྒྱུ་བའི་དུས་ཚོད་ཡིན་པ་རེད། དེ་ཡང་རྩིས་གཞུང་ལས། ལྷོ་ཕྱོགས་འཛམ་བུ་ཊི་ཀ་ཡི་ཤིང་གླང་དུ་ཕག་བཟའ་མི་གཉིས་རྫས་ལ་ཡར་སོང་མར་སོང་དང་རྩེ་ལ་ཞག་གཅིག་བདུན་གྱི་བར་ཆར་འབབ་དུག་རྒྱུག་འབྲུ་བཅུད་ཉམས་སྨིན་དུ་ཆོས་ལས་ལ་འཛེམ་གསུངས་པ་བཞིན། ཕག་ཞག་རྒྱུ་བའི་དུས་ཡུན་བདུན་ཕྲག་གཅིག་གི་རིང་ལ་ཡང་ཆུ་རྣམས་རྙོག་པོ་ཆགས་པའི་དུས་ཚོད་ཡིན་པས། དུས་ཚོད་དེའི་རིང་ལ་ཡང་སྨིན་དུ་ཆོས་ལས་དང་བཞོན་པ་ཕྱི་ལ་བཏང་བ་ལ་སོགས་འཛེམ་དགོས་པ་ཡིན། དེ་ནས་ཟླ་ནག་ད་ལོ་གནམ་ལོ་ཤིང་སྦྲུལ་ལོའི་བོད་ཟླ་5་པ་སྟེ་སྤྲེལ་གྱི་ཟླ་བ་ནི་གནམ་ལོ་ནས་བགྲངས་པའི་མ་གི་བཞི་གཤེད་ཡིན་པས། ལོ་དེའི་ཟླ་ནག་ལ་ཡང་འཁེལ་གྱི་ཡོད། ཟླ་ནག་སྐབས་སུ་ཁང་ལས་དམག་སར་འདིང་བ་དང་ལྷ་རྟེན་བཞེངས་པ། ཁྱིམ་སྤོ་བ། ཁྱིམ་གསར་འཛིན་པ། རབ་ཏུ་བྱུང་བ། བག་མ་གཏོང་ལེན་བྱ་བ་བཅས་གལ་གནད་ཆེ་བའི་བྱ་བ་རིགས་འཛེམ་དགོས་པ་ཡིན། གལ་ཏེ་ངེས་པར་དུ་སྒྲུབ་དགོས་ཚེ་ཟླ་ནག་གི་གཏོ་བཅོས་དེ་ངེས་པར་དུ་བྱ་དགོས་པ་ཡིན། ཟླ་ནག་གི་གཏོ་བཅོས་ནི་རས་དཀར་པོ་ཁ་ཚང་མཉམ་མེད་ཞིག་ནམ་མཁར་འཕྱར། མར་དཀར་པོའི་གསུར་བཏང་། བསང་མང་པོ་ཕྱོགས་བཞིར་གཏོར། གཡག་གམ་ལུག་གི་ཐོད་པ་དཀར་པོའི་སྟེང་དར་གོས་སྣ་ལྔ་བཏགས། ཆོས་སྲུང་གཟུངས་འདུས་དང་ཆབ་གཏོར་འདོན་པས་ཐུབ་པ་ཡིན། དེ་ནས་ཚེས་ཆ་དངོས་ཀྱི་སྐོར་ཞུས་པ་ཡིན་ན། སྤྱིར་བོད་རྩིས་རིག་པ་ནི་ཡུལ་དང་དུས་གཉིས་གཙོ་བོར་བཟུང་བའི་ཡུལ་གྱི་ཕྱོགས་ནས་ཞུས་པ་ཡིན་ན། ཟླ་བ་དེའི་རིང་ཕྱོགས་མཚམས་བྱང་སྨད་ཕྱོགས་སུ་མཁས་པའི་རྣམ་པ་ཚོས་གལ་གནད་ཆེ་བའི་བྱ་བ་གང་ཞིག་བརྩམས་པའི་སྐབས་སུ་ཐོག་མའི་ཞལ་གཟིགས་བྱང་སྨད་ཕྱོགས་སུ་གཟིགས་ཏེ་བརྩམས་ན་དགེ་མཚན་ཆེ་བ་དང་བཀྲ་ཤིས་པ་ཡོད། དེ་དང་ལྷན་དུ་བུམ་སྟོང་གི་ཕྱོགས་དེ་ངེས་པར་དུ་འཛིན་དགོས་པ་ཡིན། ཟླ་བ་དེའི་ཚེས་1་ནས་2་བར་བུམ་སྟོང་གི་ཕྱོགས་དེ་ལྷོ་དང་། ཚེས་3་ནས་གནམ་གང་བར་ལ་ཡང་བུམ་སྟོང་གི་ཕྱོགས་དེ་ནུབ་ཏུ་འཁེལ་བས་དེ་བཞིན་འཛེམ་དགོས་པ་ཡིན། སྤྱིར་ཟླ་བ་དེའི་རིང་ལ་ཡང་ཚེས་ཆ་བཟང་བ་དང་འབྲིང་བའང་མང་དག་ཅིག་གསལ་ཡང་། དེའི་རིང་རང་ཚེས་ཆའི་ལོངས་སྤྱོད་ཀྱི་ཡུན་ཚད་དང་ས་བདག་རྩུབ་རིགས་ཀྱི་གནས་སྟངས་ལ་གཞིགས་ཏེ་ཚེས་ཆ་བཟང་བ་བརྒྱད་ཟུར་འདོན་ཞུས་ཡོད། དང་པོ། བོད་ཚེས་6་རེས་གཟའ་མིག་དམར། སྤྱི་ཟླ་7་པའི་ཚེས་1། ཉི་མ་གང་བཟང་ཞིང་ཁྱད་པར་དུ་དམག་དཔོན་བསྐོ་བ། ཁ་མཆུ་རྒྱག་པ། མདོས་ཟོར་འཕེན་པ། མེ་བཙའ་རྒྱག་པ། ཁྱི་གསོ་བ། དབང་བསྐུར་བ་དང་དྲང་ལས་ཀུན་ལ་བཟང་བ་ཡིན། འོན་ཀྱང་ཉིན་མོ་དེ་རབ་ཏུ་བྱུང་བ། བག་མ་གཏོང་ལེན་བྱ་བ། དུར་གཞིས་ལས། ནོར་ཕྱིར་གཏོང་བ། ཁ་ལས། ལྷ་རྟེན་བཞེངས་པ། ལམ་དུ་ཞུགས་པ། སྨན་སྦྱོར་དང་ཞི་རྒྱས་ལས་རྣམས་ལ་ངན་པས་འཛེམ་དགོས་པ་ཡིན། དེ་བཞིན་ཉིན་མོ་དེར་ཀླུ་ཐོག་འཁེལ་བས་ཀླུ་བསང་ཀླུ་གཏོར་གཏོང་བ་ལ་འཛེམ་དགོས། དེ་དང་ལྷན་དུ་མཁར་གྱི་གནམ་སྒོ་འཁེལ་བས་མཁར་ལས་རིགས་གཉེར་མི་རུང་། གཉིས་པ། བོད་ཚེས་11་རེས་གཟའ་ཉི་མ། སྤྱི་ཟླ་7་པའི་ཚེས་6་ཉིན་གང་བཟང་ཞིང་ཁྱད་པར་དུ་དཔོན་པོ་བསྐོ་བ། རླུང་རྟ་དར་ལྕོག་འཛུགས་པ། ཆང་ས་རྒྱག་པ། རིམ་གྲོ་ལྷ་གསོལ་བྱ་བ། ཞི་རྒྱས་དབང་གི་ལས་རྣམས་ལ་བཟང་བ་ཡིན། འོན་ཏེ་ཉིན་མོ་དེ་ཕུང་པོ་འདོན་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁ་ལས་རིགས། ཁྱིམ་གསར་འཛིན་པ། འཕོ་སྐྱེལ་བྱ་བ་བཅས་ལ་ངན་ཞིང་ཁྱད་པར་དུ་ཉིན་མོ་དེར་མགྲོན་གྱི་གནམ་སྒོ་འཁེལ་བས་མགྲོན་པོ་ལ་སྟོན་མོ་བྱ་བ་སོགས་འཛེམ་དགོས་པ་ཡིན། གསུམ་པར། བོད་ཚེས་14་རེས་གཟའ་ལྷག་པ། སྤྱི་ཟླ་7་པའི་ཚེས་9། ཉིན་གང་བཟང་ཞིང་ཁྱད་པར་དུ་ཁ་ལས་བྱ་བ། བསྟན་བཅོས་རྩོམ་པ། རིག་གནས་འཆད་ཉན་བྱ་བ། མེ་ཏོག་སྐྱེ་ཤིང་འཛུགས་པ། འཕོ་སྐྱེལ་བྱ་བ། སྐུ་གསུང་ཐུགས་རྟེན་བཞེངས་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་མོ་དེར་སྦྱིན་སྲེག་བྱ་བ། དུར་གདབ་པ། བག་མ་གཏོང་ལེན་བྱ་བ། སྨན་སྦྱོར་བྱ་བ་བཅས་ལ་ངན། དེ་བཞིན་ཉིན་མོ་དེ་དམག་གི་གནམ་སྒོ་འཁེལ་བས་དམག་དཔོན་བསྐོ་བའི་ལས་རྣམས་གཉེར་མི་རུང་། བཞི་པར། བོད་ཚེས་16་རེས་གཟའ་པ་སངས། སྤྱི་ཟླ་7་པའི་ཚེས་11་ཉིན་མོ་དེ་ཉིན་གང་བཟང་ཞིང་ཁྱད་པར་དུ་བག་མ་གཏོང་ལེན་བྱ་བ། སྨན་སྦྱོར་ལས། ཚོང་ལས་བྱ་བ། ལྷ་ཆོས་བྱ་བ། ཁ་མཆུ་དང་ཁྲིམས་གཏུག་གི་ལས་ལ་བཟང་། འོན་ཀྱང་ཉིན་མོ་དེར་སྦྱིན་སྲེག་བྱ་བ། འཕོ་སྐྱེལ་བྱ་བ། དྲག་ལས་ཀུན་ལ་ངན། དམིགས་བསལ་མཁར་གྱི་གནམ་སྒོ་འཁེལ་བས་ ཁ་ལས་རིགས་རྙེད་མི་རུང་། ལྔ་པ། བོད་ཚེས་17་རེས་གཟའ་སྤེན་པ་ཕྱི་ཟླ་7་པའི་ཚེས་12་ཉི་མ་གང་བཟང་ཞིང་ཁྱད་པར་དུ་གཡང་འགུགས་བྱ་བ། ལྷ་རྟེན་བཞེངས་པ། ཞིང་ལས་བྱ་བ། མཁར་གྱི་ལས། ས་ཞིང་འདེབས་པ་སོགས་ལ་བཟང་བ་ཡིན། འོན་ཀྱང་ཉིན་མོ་དེ་སྨན་སྦྱོར་བྱ་བ། ནོར་ཕྱིར་གཏོང་བ། རྟ་བསད་ལས། ཕོ་སྐྱེལ་བྱ་བ་བཅས་ལ་ངན་ཞིང་ཁྱད་པར་དུ་བག་མའི་སྣམ་སྒོ་ཁྱེར་བའི་བག་མ་གཏོང་ལེན་རིགས་བྱ་མི་རུང་། དྲུག་པ། བོད་ཚེས་19་རེས་གཟའ་ཟླ་བ་ཕྱི་ཟླ་7་པའི་ཚེས་14་ཉི་མ་གང་བཟང་ཞིང་ཁྱད་པར་དུ་སྨན་དཔྱད་ལས། ཚེ་དབང་ཚེ་སྒྲུབ་ཀྱི་ཆོ་ག། ཁྱིམ་གསར་འཛིན་པ། ལྷ་མཆོད་བྱ་བ། ཞི་རྒྱས་ལས་སྤྱི་ལ་བཟང་བ་ཡིན། འོན་ཀྱང་ཉིན་མོ་དེར་སྦྱིན་སྲེག་བྱ་བ། ཁ་ལས་བྱ་བ། དྲག་ལས་ཀུན་ལ་ངན། བདུན་པ། བོད་ཚེས་23་རེས་གཟའ་པ་སངས་ཕྱི་ཟླ་7་པའི་ཚེས་18་ཉིན་རྒྱབ་ཆུ་ཚོད་3་པ་བར་བཟང་། ལྷག་པར་དུ་བག་མ་གཏོང་ལེན་བྱ་བ། སྨན་སྦྱོར་ལས། ཚོང་ལས། ཁ་ལས་བྱ་བ། ལྷ་མཆོད་བྱ་བ། ཁ་མཆུ་དང་ཁྲིམས་གཏུག་ལས་ལ་བཟང་བ་ཡིན། འོན་ཀྱང་ཉིན་མོ་དེར་སྦྱིན་སྲེག་བྱ་བ། ཕོ་སྐྱེལ་བྱ་བ། དྲག་ལས་ཀུན་ལ་ངན། འོན་ཀྱང་ཉིན་མོ་དེར་བུ་ཡི་སྣམ་སྒོ་ཁྱེར་བའི་ཕྲུ་གུའི་སྐྱེས་སྐར་གཏོང་བ་དང་། ཕྲུ་གུར་ཐེངས་དང་པོ་ནང་ནས་ཕྱིར་ཁྱེར་བ་སོགས་མི་རུང་། བརྒྱད་པ། བོད་ཚེས་25་རེས་གཟའ་མིག་དམར་ཕྱི་ཟླ་7་པའི་ཚེས་20་ཉིན་གང་བཟང་ཞིང་ཁྱད་པར་དུ་དཔོན་པོ་བསྐོ་བ། རླུང་རྟ་དར་ལྕོག་འཛུགས་པ། ཆང་ས་བརྒྱབ་པ། རིམ་གྲོ་ལྷ་གསོལ་བྱ་བ། ཚོང་བརྒྱབ་པ། ཞི་རྒྱས་དབང་གི་ལས་རྣམས་ལ་བཟང་བ་ཡིན། འོན་ཀྱང་ཉིན་མོ་དེར་ཕུང་པོ་འདོན་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁ་ལས་རིགས། ཁྱིམ་གསར་འཛིན་པ། ཕོ་སྐྱེལ་བྱ་བ་བཅས་ལ་ངན་པས་འཛེམ་དགོས་པ་ཡིན། གོང་དུ་ཞུས་པ་བཞིན་བོད་ཟླ་ལྔ་པ་དེ་ལོ་དེའི་ཟླ་ནག་ལ་ཡང་འཁེལ་གྱི་ཡོད་པས། བོད་ཟླ་ལྔ་པ་ནི་སྤྲེལ་གྱི་ཟླ་བ་ཞེས་ར་བ་ཞེས་ཁོངས་སུ་ཚུད་པའི་ཚེས་1་ནས་10་བར་ལ་ཡང་ནག་ཆེ་བར་ངོས་འཛིན་པ་ཡིན། དེ་དང་ལྷན་དུ་ཟིན་ཕུང་རྒྱུག་སའི་ཕྱོགས་དང་དུས་དེ་འཛིན་དགོས་པ་གལ་ཆེན་པོ་ཡིན། ཟླ་བ་དེའི་རིང་ཆ་མཚོན་པ་ཡིན་ན་ཟིན་ཕུང་རྒྱུག་སའི་ཕྱོགས་དེ་བྱང་ནས་ལྷོ་དང་དུས་ཚོད་དེ་ས་སྲོད་ཁྱི་ལ་ཡང་ཆགས་ཀྱི་འདུག། དེ་བཞིན་ཟླ་བ་དེའི་ཚེས་9་དང་19་ལ་ཡང་ཀླུ་ཐེབས་འཁེལ་གྱི་ཡོད་པས་ཀླུ་བསང་དང་ཀླུ་གཏོར་གཏོང་བ་ལ་བཟང་བ་ཡིན། ཚེས་5་དང་6་10་ལ་ཡང་ཀླུ་གཏོར་འཁེལ་གྱི་ཡོད་པས་ཀླུ་བསང་ཀླུ་གཏོར་གཏོང་བ་དང་ཀླུ་མཆོད་བྱ་བ་རིགས་འཛེམ་དགོས་པ་ཡིན། ཐུགས་རྗེ་གནང་།